ཁ་ཉིན་གཟའ་ལྷག་པར་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊར་སྲིད་འཛིན་ཁྲོམ་མཆོག་གིས་འོས་བསྡུའི་དྲིལ་བསྒྲགས་སྤེལ་བའི་ཕྱི་དྲོ་དེར། སྲིད་འཛིན་དང་ཐུགས་ཐག་ཉེ་བའི་མཐོ་རིམ་སློབ་སྟོན་པ་ཧོབ་ཧིགས་ལ་ནད་རྟགས་ཐོན་ཞིང་། ཧིགས་ལ་ཏོག་དབྱིབས་ནད་དུག་ཐོན་པ་མདང་དགོང་གསལ་བསྒྲགས་གནང་པའི་ཆུ་ཚོད་2་ཙམ་གྱི་རྗེས་ལ། ཝ་ཤིང་ཏོན་ཌི་སི་རུ་ནམ་ཕྱེད་ཡོལ་ཙམ་ལ་ད་རང་ཕྱི་ཟླ་10་པའི་ཚེས་2་པ་སངས་ཀྱི་སྔ་དྲོའི་ཆུ་ཚོད་12་དང་སྐར་མ་54་ཐོག་སྲིད་འཛིན་ཁྲོམ་དང་སྐུ་ལྕམ་མ་ལ་ནི་ཡ་ཁྲོམ་ལ་ཏོག་དབྱིབས་ནད་དུག་འགོས་པ་སྲིད་འཛིན་གྱིས་གསལ་བསྒྲགས་གནང་སོང་། གསལ་བསྒྲགས་དེ་གནང་མ་ཐག་ཞིག་ལ་དཔལ་འབྱོར་ཚོང་རར་མ་ཤའི་ཉོ་ཚོང་གི་གན་རྒྱ་སོགས་ཀྱི་ཚོང་ལ་ཉམས་ཆག་བྱུང་འདུག་ཨ་རིའི་སྲིད་འཛིན་གྱི་འོས་བསྡུ་སླེབས་པར་བདུན་ཕྲག་4་ལས་མེད་པའི་མཚམས་འདིར། འོས་འདེམས་ཡོང་ཐབས་ཀྱི་སྲིད་འཛིན་ཁྲོམ་གྱི་ལས་འགུལ་ཁག་ལ་ད་ཆ་འགལ་རྐྱེན་འཕྲད་ཞིང་། རེ་ཞིག་སྲིད་འཛིན་གྱི་གཞུང་འབྲེལ་མཛད་སྒོ་རིམ་པ་ཞིག་མེད་པ་གནང་རྒྱུ་གནས་ཚུལ་འདུག་སྲིད་འཛིན་ཁྲོམ་མཆོག་ནི་དགུང་ལོ་74་དང་ཁོང་གི་ཨེམ་ཆི་ཌོག་ཊར་ཤོན་ཁོན་ལི་ད་རང་སྔ་དྲོའི་ཆུ་ཚོད་དང་པོ་ཡོལ་ཙམ་ལ་གསལ་བསྒྲགས་གཅིག་ཏུ་སྤེལ་བ་ནི། སྲིད་འཛིན་དང་སྐུ་ལྕམ་གཉིས་པོ་སྐུ་ཁམས་བཟང་པོ་ཡོད་པ་དང་སྐུ་གཟུགས་གསོ་བའི་རིང་ལ་ཕོ་བྲང་དཀར་པོ་རང་དུ་བཞུགས་རྒྱུ་དང་སྲིད་འཛིན་གྱི་ཕྱག་ལས་དང་འགན་རྣམས་མུ་མཐུད་གནང་ཤག་རྩིས་པ་གསུངས་བཞག